ཨ་ནི་དགེ་བཤེས་ལགས་དེ་ཚལ་ལ་སི་བའི་ཡོད་རེད། ཡོད་རེད། ཡ་ད་ང་ཚོ་འདི་ཉོ་ཡིན་ད་ཁར་ས། འདི་ག་ཅིག་ཁར་ས་ཚལ་ལ་སི་བའི། ངའི་ཝའིཕ་གི་ཕོན་ལས་ས་ཚལ་ལ་སི་བའི་ད། བཀྲ་ཤིས་བདེ་ལེགས། གྲོགས་པོ་རྙིང་པ་ད་རྗེ་རིན་པོ་ཆེ་ཐུག་ད་དེ་རིང་། བཀྲ་ཤིས་བདེ་ལེགས། དེ་རིང་འོ་ཅིག་ཁྱི་དེ་ཡ་ཅིག་ཡ་སི་བའི། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན་རོ། ཨ་ནི་ཁྱེད་རང་ཚོ་གཟིགས་ཀྱི་ཡོད་ཀྱི་རེད་ཨ། སི་པན་ཐུང་དང་བུ་ཡ་རབས་ཀྱི་སི་པན། ཨ་ནི་ད་ལྟ་སི་ཊོག་གསར་པ་གསར་རྐྱང་རོ། ཚ་བོ་ཚ་རྐྱང་། ཨ་ནི་སེ་ར་བྱེས་ཀྱི་ཨེམ་ཊི་གི་སེ་ར་བྱེས་ཚོང་ཁང་རོ། འདི་ལ་བཞག་ཡིན། ཨ་ནི་ད་ལྟ་ཚོང་ཁང་ནང་ནས་ཨེམ་ཊི་ནང་ད་སེ་ར་བྱེས་ཁྱེར་ཡིན། ཨ་ནི་སྐུ་མཁྱེན་རྒྱབ་སྐྱོར་མང་གནང་རོགས་བྱེད། དེ་ངས་འདི་ལ་ཁ་ལས་ར་བཞག་རྒྱུ་ཆ་ཚང་དཔེ་མགྱོགས་པོ་བྲིམས་སོང་ལ་དགེ་བཤེས་ལགས་ཀྱི་རོ། ཨ་ནི་ད་དུང་ཡང་མགྱོགས་པོ་བྲིམས་པའི་རེ་བ་ཡོད། ཚང་མ་ལོག་གིས་དངོས་གནས་ཁོ་རང་རྒྱབ་སྐྱོར་ཧ་ལས་པ་རེད་ཤག་ཚང་མ་གིས་ཁ་ལོར་ད་འཇིགས་མེད་ཆོས་སྒྲོན་གྱིས་བཟོས་རྒྱུ་སི་པན་འདི་ལ་དཔེ་དགའ་བོ་གནང་གི་འདུག་ར། སོ་སོ་ནང་གི་སི་པན་འདྲ་བོ་བྲོ་བ་སླེབས་ཀྱི་འདུག་ལབ་བྱེད་ར། བྲོ་བ་ཆེན་པོ་འདུག་ལབ་བྱེད་ར། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ཚོ་རྦད་ཁོ་ར་སེམས་པ་ཤོར་སོང་ལབ་བྱོས། ཨ་ནི་དཀའ་ལས་རྒྱག་ཡས་ཀྱི་ད་འཇིགས་མེད་ཆོས་སྒྲོན་ན་སྙིང་རྗེ་དཀའ་ལས་རྒྱག་ཡས་ཀྱི་ད་འབད་བརྩོན་རུ་སླེབས་བྱོས། སོ་སོ་ཤུགས་རྒྱབ་ཀྱི་ཡིན་ལབ་ནས་མི་འདུག་ག་ཅི་ལབ་ན་མི་མང་པོ་ཅིག་གིས་ཨིན་སི་ཊ་གྷ་རམ་ནང་ལ་ད་ཕྱི་རྒྱལ་ཁག་ནས་དམིགས་བསལ་གྱི་སུད་སི་ནས་རོ། སྔོན་མ་ཅོ་ཅོ་སྐལ་བཟང་ལགས་ཀྱིས་འདུག་ག་རེ་ཟ། པིས་ག་ཚོད་300་རེ་ཅིག་མངགས་ཡོད་རོ། ཨ་ནི་ཕ་སུད་སི་གི་མི་མང་འདི་ཚོ་དཔེ་དགའ་བོ་གནང་གི་འདུག་རོ། ཁ་སང་དེ་སེ་ར་བྱེས་ཀྱི་དེ་ག་ཚོང་ཁང་ལ་ཨ་ནི་སུད་སི་གི་ཨ་ཅག་གཉིས་སླེབས་བྱས་རོ། བུ་ཡ་རབས་ཀྱི་སི་པན་མ་ཤེས་གཞན་པ་ཟ་ཡི་མེད་ལབ་འདུག་ག་འདི་དཔེ་ཤ་ཚ་པོ་ལ་རོ། སྙིང་རྗེ་ཆོབ་ཚ་པོ་ཐོབ་སོང་ར། དངོས་གནས་ཁོ་རང་དགེ་བཤེས་ལགས་ཁོ་རང་གིས་འདི་འདྲས་གསུངས་སོང་ར། དངོས་གནས་ང་རང་གི་སྐད་ཡང་གོ་སོང་ར། ཨ་ཅག་གཉིས་ཀྱིས། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེའི་དུས་སུ་ར་ད་ང་ཚོ་ཀྲུ་ཀྲིང་ལ་ཡོད་ར། དེའི་དུས་སུ་ཨ་ནི་ང་ཚོ་དམིགས་བསལ་གྱི་བྱེད་མི་འདུག་ར། ཁ་ལོར་ད། ཨ་ནི་ཁ་ལོར་ད་སེམས་པ་ལ་ན་ཟུག་དང་འདས་བཞོ། ད་ལྡི་ལི་ལ་ཡོད་ན་ལྡི་ལི་ལ་ཡོད་ན་ལ་དྲན་བཞོ། ད་ལྡི་ལི་ལ་སླེབས་ཡོད་དུས་ང་ཚོ་སི་པན་གྱི་སི་ཊོག་གསར་པ་སླེབས་ཡོད་ལབ་རོ། ཨ་ནི་ཀྲོ་ནི་བྷའི་ཀྲོ་ནི་བྷའི་དང་ད་ད་ནན་དི་བྷའི་ཡོད། ནན་དི་བྷའི་འགྲམ་ལ་ང་ཚོ་ཡོང་མ་བཞག་ཡོད་རེད། ཚང་མ་བྲིམས་ཚར་ཞིག་རོ། ཁོང་ཚོ་གིས་ཡང་སྒོ་ནས་བཞག་རོགས་བྱེད་ལབ་ནས་ང་ལ་འདི་བྱས་སོང་། ཨ་ནི་པན་ཇབ་བྷ་སི་ལ་ཡོད་རེད། ཨ་ནི་ཨེམ་ཊི་ལ་གལ་སྲིད་ཚོང་ཁང་ཁག་ཡོད་རོ། ཨ་ནི་བཞག་མཁན་འཕྲོད་ན་ང་ལ་ཐད་ཀར་འབྲེལ་བ་བྱེད་ན་འགྲིག་གི་རེད་རོ། ངས་ཁ་པར་ཨང་གྲངས་ཅིག་བཞག་འོ་དེ་ལ་རོ། དེ་ལ་འབྲེལ་བ་བྱེད་ན་འགྲིག་གི་རེད། ཨ་ནི་འདི་ཞུ་དོན་སོ་སོ་ག་ལ་ཡོད་རེད། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལན། ད་ང་ད་ལྟ་འདི་སི་པན་འདི་སྐྱེལ་ག་འགྲོ་གི་རོ། ཨ་ནི་ཨོ་པིས་50་བཞག་ཡིན། ཨ་ནི་ཁྱེད་རང་ཚོ་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་བྱེད་ར། མུ་མཐུད་ནས། ཨ་ནི་འདིར་ད་བྲོ་བ་ཆེན་པོ་ཡིན་ན་བཞེས་རོགས་བྱེད་ར། དེ་མིན་ཡང་སྙིང་རྗེ་ཞིམ་པོ་མེད་ན་འདི་འདྲ་ལ་ན་ཡང་འཇོག་ཚོགས་ད་ཚང་མ་དགའ་གི་རེད་དྲན་གི་འདུག་ངེད་ཀྱིས་ག་ཅི་ར་ན་དཔེ་འདི་ང་ཚོ་གི་ཉམས་ཞིབ་ཡག་པོ་བྱས་ཡོད་རེད་རོ། སི་པན་འདི་བྲོ་བ་འདི་དཔེ་ཁ་ལོར་ད་དམིགས་བསལ་གྱི་ལ་ཡིན། ད་ངེད་ཀྱི་ཕེ་ཝ་རི་ཊི་བྲོ་ལ་ན་ཞོགས་ཇ་ཡོད། ཞོགས་ཇ་དང་ཞོགས་ཇ་བག་ལེབ་མཉམ་དུ་བྱེད་རོ། དེ་མིན་ང་ཚོ་འབྲས་དང་དཱལ་རོ། འབྲས་དཱལ་ཡོད་ན་ཨ་ནི་ཁ་ལག་ཁམ་འགྲོ་གི་མེད་ན། དངོས་གནས་ཁོ་ར་ཁྱོད་རང་ཚོ་དེ། ཁྱེད་རང་ཚོ་ནང་ལ་སྤུ་གུ་ཁ་ལག་ཟ་མཁན་མེད་ན་སྐམ་སྤུ་གུ་འདྲ་མདོག་སྐྱོ་བོ་འདྲ་ཡོད་ན་རོ། བུ་ཡ་རབས་སི་པན་འདི་ཁྱེད་རང་ཚོས་དུ་རོ། ཨ་ནི་གཅིག་ག་ལ་ལྟ་སོ་ག་རེ་ཡོད་ལ་ད་འདི་ཤ་ཅིག་མ་རེད་ད་ལོ། ཡང་ཤ་ཨེ་འདྲ་ལ་ཡིན་པ་ད་ཉེ་ཡང་ང་ཚོ་གི་ཤ་ཅིག་མ་རེད་ལ་རེད། ཤ་བཟོ་མཁན་དེ་ཚོ་ལ་ཁ་བཏང་གི་འགྲོ། ཤ་བཟོས་ན་ཡང་འཇིགས་མེད་ཆོས་སྒྲོན་གྱི་ཤ་ག་ཅིག་ད་གཅིག་ལ་གཅིག་ཞིམ་མ་བཟོ་གི་རེད། ང་ཧ་གོ་ར། མོ་གི་ལག་འཇུ་གཅིག་གི་ཧ་གོ་ར། ངེད་ཀྱི་མི་མང་པོ་ཅིག་ཧ་གོ་ར་དེ་རོ། ཡིན་པ་ཡིན་ནའི་ད་ང་ཚོ་གི་འཆམ་མཐུན་སྙིང་རྗེ་རང་ཡིན་རོ། ང་ཚོ་རུ་བྱེད་དགོས་རེད་ལ་ཡིན་མེད་ད། ཤ་བཙོང་མཁན་དེ་ཚོ་ལ་དགག་པ་མེད་རོ། གཙོ་བོ་དེ་སྡིག་པ་དེ་རོ། སྡིག་པ་དེ་སོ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 ་ད་ཡར་ད་ཤ་ཟ་གི་ཡོད་ན་འདྲ་ཤ་ཟ་གི་མེད་ན་རོ། སེམས་པ་སྡུག་ཅག་གི་ལྟ་བ་སྡུག་ཅག་གི་མི་ལ་ཁ་ལེར་གནོད་པ་སྐྱེལ་བྱེད་ན་འདི་སྡིག་པ་རེད། ཤ་ཟ་གི་ཡོད་ན་ཤ་ཟ་གི་མེད་ན་རོ། ཁྱད་པར་དམིགས་བསལ་འགྲོ་མ་ཡིན་པས་ན་ང་རང་ཉིད་ཀྱི་བྱམས་དང་སྙིང་རྗེ་རང་ཡིན། སེམས་ཅན་གྱི་འདི་སྲོག་གི་ཆེད་དུ་རང་ཡིན་རོ། ད་ང་རང་ཉིད་ཆེད་དུ་ད་ག་རང་ད་བི་ཛི་ནེ་སི་གལ་ཆེན་པོ་རེད། ནས་འདི་འདྲའི་གལ་ཆེན་པོ་མ་རེད་ལས་ཇོ། དེ་སྲིད་སུ་ན་འགྲིག་ས་ལས་ཇོ་འོན་ཏེ། ཨ་ནི་ཡ་སྐྱ་བ་འགྲོ་ལ་སྟོན་རེ་ཆོག་ཁྱེད་རང་ཚོ་གཟིགས་གཟིགས་ཆེ། Love you ལས། ད་དེ་ང་སྐྱ་བ་འགྲོ་རེ་ཡ། ཨ་ནི་ད་དགོང་དག་ཆ་ཕྱི་པོ་ཆ་སོ། ནམ་ཕྱི་པོ་ལ་ཆུ་ཚོད་6་པ་ས། ཨ་ནི་ཡ་ལྟ་གི་དེ་ཆེ་ལ། ཨ་ནི་སེ་ལ་དེ་ནས་འགྲོ་གོ་ད། ད་དེ་འགྲོ་གོ་ད་ནས་ཁྱེད་ཚོ་ར། སྒོར་མོ་50་ས་ད། དེ་ཅ་ལག་ཇོ་ཇོ་ཆ་ས། ཅ་ལག་ཏོ་ཇོ་ཇོ་ཆ་ས། ཐག་རིང་པོ་འདུག་འོན་ཏེ། ཡང་ལུང་ཐག་ཆེ་གི་འདི་མང་པོ་འདུག་ཧ་ལས་རེད། ཇོ་ཇོ་ཡོད་ཅི་རོ། ཀེ་རི་བེག་འདི་དམ་པོ་ད་ཡོད་རེད་ད། ཕྱེད་ཀ་ཕྱིན་ན་ཡང་འོ་ཚ་བ་ལ་རོ། རྒྱུན་རིང་པོ་བྱས་ལ་ཚོར་སྣང་བྱོས་རོ། ཨ་ནི་སོ་སོ་དཀའ་ལས་རྒྱག་རོ། ང་རང་སྐྱེ་དམན་འགྲོ་ནས་སྙིང་རྗེ་དཔེ་ཡག་པོ་སེམས་པ་དཔེ་དགའ་གི་འདུག་རོ། ཨ་ནི་མོ་རང་གི་སི་པན་འདི་ལ་དགའ་བོ་བྱེད་རོ། ང་ཚོ་ མི་མང་གིས་དཔེ་དགའ་བོ་བྱེད་ཀྱི་འདུག་ར། ཨ་ནི་མོ་རང་འགྲོ་ན་སྙིང་རྗེ་ར། ད་འདི་ད་ག་རང་ལ་ཤུགས་རྒྱབ་ཀྱི་ཡོད་ལན་ར། ཡ། ད་དེ་ཟམ་པ་གསར་པ་འདི་དང་ཨེམ་ཊི་ཟམ་པ་གསར་པ་འདི་ཐག་རིང་སེ་བཟོས་ཡོད་རེད་དོ། ང་ཚོ་གི་རྣ་བའི་ཡུལ་ལ་འདི་འདྲའི་དྲན་མ་ཚོར་བ། ག་ལེ་རེ་སི་པན་ལ་དགའ་བོ་བྱེད་ཀྱི་རེད་ལ་ལས་ཞོ། འོ་འདི་ད། ཚང་མ་ལ་ཐུགས་རྗེ་གནང་ལན་རོ། ཨེམ་ཊི་དོ་ལ་ང་རང་ཚོ་ད། ག་ལེ་རེ། ངས་ཅིག་ཡུ་ཊུབ་ལྟ་མཁན་ལེགས་རོ་མང་པོ་ཅིག་ཨེ་འདྲ་འདུག་ཞིག་གསུངས་སོང་རོ། ཨ་ནི་ཨ་ཅག་ལགས་ཅོ་ཅོ་ལགས་ཁོ་རང་ཚོ་ལེགས་འདུག་ག་ལེ་རེ། སི་པན་ཚོང་བཞག་ཡོད། སི་པན་ཚོང་བཞག་ལེ། དངོས་གནས་བྱས་ན་ང་ཚོ་ད་ལྟ་ད་ཧ་གོ་རེད་ད། སི་པན་སི་ཊོག་ཅིག་ཡོད་ར། ད་ལྟ་ཡོད་གི་དེ་ད། ཐ་མ་འགྲོ་ཆེ་ན་ཧ་གོ་མ་སོང་ད། ད་ལྟ་ཅིག་ལས་ཀ་འགྲོ་ཅིག་ཡ་ད་དེ་ང་ལས་ཟེར་ར། ད་ནི་འགྲོ་ཟེར་ར། ལམ་ཁ་དེ་ངོ་ནས་ཁོ་ཚོ་ལ་ཡོད། ལམ་ཁ་དེ་ནས་ཁ་ཐུག་འགྲོ་ཡ་ད་གེ་ཊི་ཛམ་བྷ་ལ་གེ་ཊི་ཡོད། ཛམ་བྷ་ལ་གེ་ཊི་ནས་ཁ་ཐུག་འགྲོ་ཡ། ལ་སི་ནས་ཡོད། འདིར་དེ། པ་ལ་ཀེ་ཧྥེ་དོ། ཆུ་བཞི་སྒང་དྲུག་གི་བིལ་ཌིང་འགྲམ་ལ་པ་ལ་ཀེ་ཧྥེ་ད་འདི་ན་ད། ཡག་པོ་ཡིན་ཤག་ཡ་ད་ང་ཚོ་ད་དེ་ང་དེ་སེ་ར་བྱེས་ཀྱི་དེ། ཚོང་ཁང་སླེབས་ཡོད་ར། པ་ལ་ཀེ་ཧྥེ་འཁྲིས་ལ་རང་ར་གི་ཤི་ལ། ལའོ་བཀྲ་ཤིས་བདེ་ལེགས། གྲོགས་པོ་རྙིང་པ་ད་རྗེ་རིན་པོ་ཆེ་ཐུག་ད་དེ་རིང་། བཀྲ་ཤིས་བདེ་ལེགས། དེ་རིང་འོ་ཅི་ཁི་དེ་ཡ་ཞི་ཡ་སི་པན། ཨོ་རེད། སི་པན་ཡག་པོ་འདུག་ལ་སི་ད་དེ། ལ་སི་ཡ་ཡི། ཞིའུ་འགྲོ་གི་འདུག་སི་ཉིན་དུ་ང་ལ། ཁ་ཚ་གི་ཤི་ལ་གི་ར་ཝོ་ཡིས་མེ་སེ་ཇི་བཏང་སོང་། མྱ་ངན་གམ་ངོ་མ་ཕེ་རུ་ནང་གི། བཀའ་དྲིན་ཆེ། ཨ་འདི་ཚོང་ཁང་ནང་ཅ་ལག་ག་རེ་ག་རེ་ཡོད་མེད་དེ་ངས་ཚོང་ཁང་གི་ཡུལ་སྐོར་སྤྲོ་འཆམ་དེ་སི་ཁྲེའུ་ར་ཁྱེད་རང་ཚོ་ལ། སེ་ད་ད་དེ་ཀ་སི་ཊོ་མར་སླེབས་སོང་། ད་དེ་བུ་ཡ་རབས་ཀྱི་སི་པན་དེ། ད་ཨེམ་ཊི་ནང་ལོགས་ནས་ད་དེ་ལ་མ་གཏོགས་ཡོད་མ་རེད་ད། གར་ས་ད་ད། འདི་ལ་གར་ས། ལགས་སོ། ཨ་ཧོ། ཨ་ནི་དགེ་བཤེས་ལགས་དེ་ཚལ་ལ་སི་པན་ཡོད་རེད། ཡ་ད་དེ་དགེ་བཤེས་ལགས་ཚོང་ཁང་ལ་ཡ། སི་པན་འདྲ་མིན་སྣ་ཚོགས་ཆ་ཚང་དེ་འདྲ་ལེ་ད་རོ། ཨ་ནི་དེ་ཚལ་ལ་ཅི་སི་པན་དེ་འདུག་ད། ཚལ་ལ་སི་པན་དེ་ར་ཡོད་དེ་ལ་ཡ་ཤ་ཡོད་གི་ཆེ། ཨ་ནི་དེ་ང་རང་ཚོ་བུ་ཡ་རབས་ཀྱི་སི་པན་དེ་འདུག་ཁྱོད་རང་ཚོ་ཆོས་ངན་འཕྲོ་ན་རོ། ཨ་ནི་དེ་ཞིག་དེ་རློན་པ་ཡོད་ད་རློན་པ་འདུག་ཡ། བྲོ་བ་ད་ཆེན་པོ་བཟོས་ཡོད་ད། འཇིགས་མེད་ཆོས་སྒྲོན་གྱི་སྙིང་རྗེ། མོ་རང་ཤུགས་རྒྱབ་ཆེ་རོ། བྲོ་བ་ཆེན་པོ་ཡང་ད་ནས་ཞིག་དེ་མང་པོ་འདུག་དེ་ལ་རོ། བོད་པ་བ་ཅིག་ད་ཡོད་ར་སུ་སུ་ད། དེར་ད། ལོ་ཀལ་གི་ཅིག་དེར་ད་ག་ལེ་རེད། པྲོ་ཌག་ཡ་ལོ་ཀལ་གི་ཅིག་པྲོ་ཌག་ལ་ཨ་ནི་རྒྱབ་སྐྱོར་མང་སང་རོ་ཆེ་རོ། ཨ་ནི་དེ་མིན་ད་ཚང་མ་ཕྱི་རྒྱལ་ཅིག་རོ། ར་ད་འདི་ཚོ་རྒྱབ་སྐྱོར་མང་སང་རོ་ཆེ་རོ། བུ་ཡ་རབས་གཅིག་པོ་མེད་པ་རོ། ཚང་མ་ལ་དེ་Free Tibet and Homemade ཆེ་རོ། མང་པོ་འདུག་ད་འདི་ད། Free Tibet ཆེ་རོ། ད་འདི་ཚོ་ད་ཕ་ཕྱི་རྒྱལ་ཅིག་རོ། ཡ་ཨ་ནི། ད་དེ་བཞག་ཡོད་ད་ལོ་དེ་ལ་ཡོད་ད། བུ་ཡ་རབས་ཀྱི་སི་པན། ད་སེ་ར་བྱེས་ཀྱི། ཚོང་ཁང་ན་ཡོད་ཆུ་བཞི་སྒང་དྲུག་གི། དེ་འགྲམ་རྩ་རང་ཡོད་རེད་རོ། ཨ་ནི་ཁྱེད་རང་ཚོ་སྐུ་མཁྱེན་གང་མང་པོ་ཕེབས་རོགས་བྱེད། སྔོན་མ་ཁྱེད་རང་ཚོ་རྒྱབ་སྐྱོར་གྱི་རྣམ་པ་ལ་འོ་ར་རྒྱབ་སྐྱོར་གྱི་མཚོན་ཆ་དངོས་གནས་འོ་ར་དཔེ་ཡག་པོ་ང་ལ་མེ་སེ་ཇི་འབྱོར་གྱི་འདུག་ར། ཨིན་སི་ཊ་གྷ་རམ་ནང་ལ་འབྱོར་གྱི་འདུག་ཨ་ནི་བུ་ཡ་རབས་སི་པན་ག་དུས་སླེབས་ཀྱི་སླེབས་ཀྱི་ལབ་ད་སི་པན་བཏོན་ཡོད་ར། ཨ་ནི་སྐུ་མཁྱེན་བཞེས་རོགས་བྱེད་ལས་བྱ། ཨ་ནི་བྲོ་བ་ཆེན་པོ་ང་རང་ཚོ་གི་100%བཟོས་ཡོད་ད་དངོས་གནས་འོ་ར་ར། ཨ་ནི་ཁྱེད་རང་ཚོ་ཉོས་ཚར་གྱི་ཉོ་གི་མ་རེད་ལོ། ཨ་ནི་དངོས་གནས་སེམས་ལ་བཞག་རོགས་བྱེད་ར། ཡ་ད་ང་ཚོ་འདི་ཉོ་ཡིན་ད་ཁར་ས། འདི་གི་ཅིག་ཁར་ས་ཚལ་ལ་སི་པན། ངའི་ཝའིཕ་གི་ཕོན་ལས་ས་ཚལ་ལ་སི་པན་ད་འདི། ཀིང་སི་པན་ཡོད། ཀིང་སི་པན་ཡོད་ན་ཉོས་ལ་སོ། ད་ཀིང་སི་པན་ད་རག་མ་སོང་ནས་ཚལ་ལ་སི་པན་རག་སོང་ར། ཚལ་ལ་ཅིག་ཅི་ལི་ཉོ་གི་ཡོད། ཨ་ནི་ཡ། ཨོ་ད་དེ་ང་ནང་སླེབས་ཚར་རོ། ཨ་ནི་ཌི་ལི་ཝར་ཆགས་སོང་། ཨ་ནི་གཅིག་པ་གཅིག་གིས་ད་ལྟ་ཡང་ངའི་པིས་ཆུ་བྱོས་རོགས་འདི་ཨ་ཅག་ཅིག་ལ་རྒྱག་འགྲོ་ཡོད་པ། ཨ་ནི་ཨ་ཅག་མོ་རང་ད་དུས་རྒྱུན་དུ་ད་སྙིང་རྗེ་འདི་སྔགས་འདི་རེད་ཡ། ཨ་ནི་ཨ་ཅག་ང་རྒྱབ་སྐྱོར་ཡག་པོ་བྱེད་སྔོན་མ་ནས་རོ། ཨ་ནི་ཁར་ས་ཨ་ཅག་གིས་ག་ལ་ཟ་བ་ཟེར། ཕ་ཆོས་དམག་མི་ཨོ་ཕི་སར་ཅིག་བེད་ཁོ་ར་དཔེ་དགའ་བོ་བྱེད་ཀྱི་འདུག་ས། དམག་མི་ཨོ་ཕི་སར་ལ་བཏང་ཡ་ཡིན་ལ་རོ། ཨ་ནི་ག་ཅི་ལ་ན་ག་ལེགས་རེད། ཨོ་ཕི་སར་གི་འདི་ལེགས་འདུག་ལས་ཞོ་ག་ལེགས་རེད། སི་པན་འདི་འདྲ་འགྲོ་མི་ཚེ་ནང་ལ་ཟ་མྱོང་མེད་ལ་ཡོ་སྙིང་རྗེ། ཨ་ཅག་འདི་འདྲ་ལབ་སོང་ར། ཨ་ནི་ང་སྒྱུ་མ་འགྲོ་ཤོད་ར། ཨ་ཅག་དངོས་གནས་ལབ་སོང་ལབ་སོང་། ཨ་ནི་ང་སེམས་པ་དཔེ་དགའ་སོང་ཡ། ཨ་ནི་ཨ་ཅག་མོ་རང་ལྟ་གི་ཡོད་ན་སྙིང་ཐག་པ་ཐུགས་རྗེ་ཆེ། དུས་རྒྱུན་དུ་སབ་པོར་གནང་བ་དེ་རོ། ཨ་ནི་ད་ག་ནང་བཞིན་ད་ཁྱེད་རང་ཚོ་ད་ད་ལྟ་སི་པན་དགོས་མཁན་འགྲོ་ཡོད་ན་རོ། ཨ་ནི་ངེད་ཀྱི་ཁ་པར་འདྲ་དེ་བཞག་ཡོད། ཨ་ནི་ཁྱེད་རང་ཚོ་འདི་བྱེད་རོགས་བྱེད་རོགས། ཨ་ནི་ང་རང་འགྲོ་ཡོད་ན་ད་ཚང་མ་ད་ལོ་ཀལ་གི་པྲོ་ཌག་ཚང་མ་ལ་རྒྱབ་སྐྱོར་བྱས་ཏེ་གལ་ཆེན་པོ་རེད་དྲན་གྱི་འདུག་ཨ་ནི་ཁྱེད་རང་ཚོ་ བུ་ཡ་རབས་རྒྱབ་སྐྱོར་བྱེད་དུ་ར་བུ་ཡ་རབས་ག་ནས་ག་བ་ལས་ལས་བྱོས་ཁྱེད་རང་ཚོ་ལས་བྱོས་སྐྱོད། བུ་ཡ་རབས་གཅིག་ལས་ལས་བྱོས་རྩེད་མོ་ལས་རྩེད་མོ་ལས་ར། འདི་ག་ལ་ཡོད་རེད། ཨ་ནི་སི་པན་འདི་དངོས་གནས་བྱས་ན་ད་ལྟ་ང་ཚོ་ཁ་ལོར་ད་མུ་མཐུད་བྱས་མེད་རེད་བ། རྒྱུ་མཚན་གཅིག་ཡོད་རེད་བ། རྒྱུ་མཚན་གཅིག་ལ་བལྟས་ཤིང་མུ་མཐུད་མ་བྱེད་དགོས་དྲན། ཡིན་ནའི་ཨ་ནི་ག་རེ་ཟ་རྗེས་མ་ཕྱི་རུ་ང་ཡང་དེ་ལ་ལྡི་ལི་ལ་བསྡད་ཀྱི་དུས་ཚོད་ཡོད་དུས་རེད་བ། དུས་ཚོད་ཡོད་དུས་ཨ་ནི་ད་ཞིག་ག་ཁ་ཁ་ཁུ་སིམ་ལས་བྱོས། ལས་ཀ་མེད་རྒྱུ་འདི་སྟོང་པ་བསྡད་སྟོང་པ་བསྡད་ན་སྐྱིད་པོ་མི་འདུག་འོ་འདི་གི་རྗེས་མ་ཕྱི་རུ་འགྲོ་ན་ཅིག་བྱེད་དེ་ངས་བྱོས། ལ་ཁ་ལ་བར་ད་ལས་ཀ་མེད་རྒྱུ་འདི་འདི་གིན་ཡིན་ལ་ཡིན་མ་རེད། ད་འདི་ཁྱེད་རང་ཚོ་ཀྲུ་ཀྲིང་ལ་མཐོང་སོང་ག་འདྲ་འགྲོ་གི་འདུག་ང་ཚོ་ཡར་མར་གོམ་པ་རྒྱག་ད་འདི་ཁོང་ཚོ་ཕ་ནི་མི་རེ་ཁོ་རེ་འདྲ་འགྲོ་ཆ་དེ་འདུག་ད་ཉི་མ་རྟག་པར་ལས་ཀ་བྱེད་དེ་ངས་ཞིང་ཁ་ལ་ལས་ཀ་བྱེད་དེ་ངས་ག་བ་ཡིན་ནའི་ད་གོམ་པ་རྒྱག་འགྲོ་དེ་ངས་ཅིག་བྱེད་དེ་ངས་ཡོད་ནང་ལུགས་གཙང་མ་བཟོས་དེ་ངས་གཙུག་པོ་ཆེ་དེ་མ་རེད་ཡ། འོ་འདི་ཨ་ནི་མོ་རང་གི་ལ་སོ་ཨ་ནི་ང་ཚོ་དེ་སྟོང་པ་བདེ་བ་ལས་རོ། ཨ་ནི་ད་ག་ནང་བཞིན་སི་པན་གྱི་ཌི་མཱནཌ་མང་པོ་ཡོད་དུས་ཡ། ཌི་མཱནཌ་མེད་ན་ཡང་བཟོ་གི་མ་རེད་བ། ཌི་མཱནཌ་དཔེ་མང་པོ་སླེབས་ཀྱི་འདུག་ར། ཨ་ནི་ཚང་མ་ད་ཚང་མ་ཁྱེད་རང་ཚོ་དྲིན་ཆེན་ཡིན། བཀའ་དྲིན་ཡིན། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ར། བརྙན་ཐུང་ད་ག་ཙམ་མིན་ཚང་མ་ལ་ག་བ་དེ་སེམས་པ་བཟང་པོ་བྱེད། ཨ་ནི་བུ་ཡ་རབས་ཀྱི་སི་པན་ངེས་པར་དུ་བྱེད་རོགས་བྱེད་ལབ་ཤག་དེ་རོ་བ་ལས།